བོད་ཀྱི་རྒྱལ་ས་ལྷ་སའི་ནུབ་ཕྱོགས་ཀྱི་འདམ་གཞུང་རྫོང་ཁོངས་རྒྱལ་དར་ཤང་དུ་ས་ཡོམ་གྱི་གོད་ཆག་བྱུང་སྟེ། བོད་མིའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པ། སྡོད་ཁང་བརྒྱ་ཕྲག་མང་པོ་ཞིག་བརྡིབས་པ་དང་སེར་ཁ་གས་པ། དེ་བཞིན་དུ་བོད་མི་མང་པོ་ཞིག་ཁང་པ་བརྡིབས་པའི་འོག་ཏུ་མནན་ནས་ཆེས་ཉེན་ཚབས་ཀྱི་གནས་སྟངས་ཀྱི་ནང་ལྷུང་བ་རེད། ཆེས་ཡིད་སྐྱོ་བའི་གོད་ཆག་དེ་གི་འོག་འདས་གྲོངས་སུ་གྱུར་བའི་སྤུན་ཟླ་རྣམ་པར་གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གིས་ཡིད་སྐྱོ་བའི་བློ་ཕམ་དང་བཅས་གསོལ་འདེབས་ཤིག་གནང་ཡོད། བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་སེར་སྐྱ་མི་མང་བཅས་མཉམ་ཞུགས་ཀྱི་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་དག་གིས་ཞལ་འདོན་བཟང་སྤྱོད་སྨོན་ལམ་དང་བྱམས་སྨོན། སྤྱོད་འཇུག་རྒྱལ་བའི་ཞབས་བརྟན། མ་ཎི་ཡིག་དྲུག་སོགས་ཆུ་ཚོད་1་གི་རིང་མཆོད་འབུལ་དང་གསོལ་འདེབས་གནང་ནས། བདུན་ཕྲག་སྔོན་མའི་ནང་བོད་ནང་བྱུང་བའི་ས་ཡོམ་གྱི་ཁྲོད་དུ་ཤུགས་རྐྱེན་ཐེབས་མཁན་དག་གི་ཆེད་དུ་བསྔོས་ཡོད་པ་རེད། བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གིས་རྩ་འཛུགས་བྱས་ཏེ་ཕྱི་ལོ་2008་ཀྱི་ཟླ་བ་10་པའི་ཚེས་14། ས་བྱི་བོད་ཟླ་8་པའི་ཚེས་15་སྟེ། གཟའ་མིག་དམར་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་རྒྱ་ཆེན་པོ་ཞིག་གནང་བ་རེད། བཙན་བྱོལ་བོད་གཞུང་སྤྱི་འཐུས་ཚོགས་གཙོ་དང་བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་གཅིག་ལྕོགས་ཀརྨ་ཆོས་འཕེལ་ལགས་ཀྱིས་གསུང་བཤད་གནང་ནས། བོད་ནང་དཀའ་ངལ་འཕྲད་པའི་མི་མང་རྣམས་ཀྱི་ཆེད་དུ། དམིགས་བསལ་བོད་ཚེས་15འི་ཉིན་གྱི་སྨོན་ལམ་གསོལ་འདེབས་འདི་གོ་སྒྲིག་བྱས་པ་ཡིན་ཟེར། ཨ་ནི་ཉེ་བའི་ཆར་ལ་ང་རང་ཚོ་བོད་ཀྱི་ས་ཁུལ་ཁག་ཅིག་ལ་ཡང་ས་ཡོམ་གྱི་འབྱུང་བའི་རྐྱེན་ཆེན་པོ་ཞིག་བྱུང་བཞག་འདིའི་ནང་ལ་ཡང་འདས་གྲོངས་ཕྱིན་པ་རེད། རྨས་སྐྱོན་བྱུང་བ་རེད། འདས་གྲོངས་ཕྱིན་པ་དང་རྨས་སྐྱོན་བྱུང་བ། ཁང་པ་ལ་ཡང་སྐྱོན་བྱུང་བ་ལ་སོགས་པ་དེ་འདྲའི་ད་སྐུ་ངལ་འཕྲད་བསྡད་པ་དེ་གྱད་དེའི་ཆེད་དུ་ཨ་ནི་ང་ཚོའི་ཐུགས་སྨོན་སྐྱབས་འཇུག་གི་གསོལ་འདེབས་ཅིག་ཞུ་ཡག་འཆར་གཞི་ཅིག་ཨ་ནི་དེ་རིང་ཚེས་པ་15་ཡིན་པ་ཡིན་ཙང་ཚེས་པ་15་ཉིན་མོ་དེ་ལ་ཡང་གོ་སྒྲིག་ཞུས་པ་ཡིན་ན། ཨ་ནི་དམིགས་བསལ་གྱི་ཁྱད་པར་ཅན་གྱི་ཉིན་མོ་ཡིན་པ་ཡིན་དུས་ཨ་ནི་གསོལ་འདེབས་སྨོན་ལམ་དེ་གྱད་དེ་ཨ་ནི་མྱུར་བ་དང་ཕན་པ་ཞིག་ཡོང་གི་རེད་བསམ་པའི་ཐོག་ནས་འདུག་སེ་ང་ཚོ་གོ་སྒྲིག་ཞུས་པ་ཡིན། དེ་ཡང་ཕྱི་ཟླ་10་པའི་ཚེས་6་གི་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་གྱི་འདམ་གཞུང་ཁུལ་དང་སྙེ་མོ་རྫོང་། སྣ་དཀར་རྩེ། ལྷ་ས་གྲོང་ཁྱེར་གྱི་རྫོང་ཁོངས་ནང་དུ་དྲག་ཚད་ལ་6.6་ཅན་གྱི་ས་ཡོམ་བརྒྱབ་པ་དང་། དེ་ཡི་རྗེས་སུ་ས་འགུལ་ཆུང་བ་1000་ལྷག་བྱུང་སྟེ། ཉུང་མཐར་ཡང་མི་10་པའི་ཚེ་སྲོག་འཕྲོག་ནས་མང་ཚོགས་ཀྱི་རྒྱུ་དངོས་ལ་གཏོར་བཤིག་ཚབས་ཆེན་ཐེབས་པ་རེད། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ས་ཡོམ་དེ་ཡིས་མི་ཁྲི་ཚོ་6་ལྷག་གི་འཚོ་བ་ལ་གནོད་སྐྱོན་ཐེབས་པ་དང་། མི་ཁྲི་ཚོ་5་ཙམ་ནི་རང་ཁྱིམ་ནས་སྡོད་ཐབས་མ་བྱུང་བར་གནས་གཞན་ལ་སྤོར་ཡོད་ལ། ཁང་པ་1000་ཙམ་མར་བརྡིབས་པ་རེད་ཟེར། ཚོགས་གཙོ་ཀརྨ་ཆོས་འཕེལ་ལགས་ཀྱིས་མུ་མཐུད་དུ་གསུངས་དོན་ལ། ལྷ་ཆོས་སྐྱོང་སྲུང་མའི་ཐུགས་རྗེ་ལ་བརྟེན། ས་ཡོམ་དེ་ཕྱི་དྲོ་ཞིག་ལ་བརྒྱབ་པར་བརྟེན། ས་གནས་དེ་དག་མང་ཆེ་བ་འབྲོག་སར་སོང་བ་དང་། མི་མང་ཆེ་བ་ཕྱི་ལ་སྒོ་ཕྱུགས་འཚོ་བ་སོགས་འགྲོ་སྐྱོད་བྱེད་པའི་དུས་ཚོད་འཁེལ་ཡོད་སྟབས། གོད་ཆག་ཆེན་པོ་ཞིག་ལ་གཞོལ་བ་རེད་ཟེར། བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་གཅིག་ལྕོགས་ཁོང་གིས། ད་རུང་གནས་ཚུལ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསན་མ་ཐག་ཏུ་ཉིན་དེ་རང་ལ་ཡོངས་ཁྱབ་ཀྱི་གསུང་འཕྲིན་ཡང་སྩལ་ཏེ། ཐུགས་ཕམ་དང་སྦྲགས་འདས་གྲོངས་སུ་གྱུར་པ་རྣམས་ཀྱི་ཆེད་དུ་ཐུགས་སྨོན་སྐྱབས་འཇུག་རྒྱ་ཆེན་པོ་གནང་ཡོད་ཟེར། གནས་ཚུལ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསན་མ་ཐག་ཏུ་དེའི་ཉིན་མོ་དང་ཡོངས་ཁྱབ་ཀྱི་གསལ་བསྒྲགས་གསུང་འཕྲིན་གནང་བྱས་ནས་ཐུགས་ཕམ་ཆེན་པོ་ཡོད་པ་དང་། ཨ་ནི་ཐུགས་སྨོན་སྐྱབས་འཇུག་ད་འདས་གྲོངས་ཕྱིན་པ་དེའི་དོན་གཙོ་བོ་ལྷག་པར་དུ་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད་པ། ཨ་ནི་ད་ཐབས་ཤེས་དགོས་ཐུག་ཡོད་མེད་ཧ་གོ་མ་རེད། རྒྱ་མིའི་འོག་ཡོད་པ་ཡིན་ཙང་མ་གཏོགས། ཨ་ནི་མི་ཤི་རྐྱེན་ཆག་དང་གོད་ཆག་བྱུང་བ་དེ་གའི་ཚང་མ་ལ་འདི་ནས་ཕར་རོགས་རམ་རུ་ག་རེ་བྱེད་ཐུབ་འདུག་ནས་བྱེད་ཀྱི་ཡིན་གསུངས་བྱས་དེ་འདྲའི་གི་གསལ་བསྒྲགས་གནང་ཡོད་རེད། ཐེངས་འདིའི་མཆོད་འབུལ་གསོལ་འདེབས་སུ་བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གི་ཚོགས་མི་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་། ཚོགས་གཞོན་རྣམ་གཉིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། ཁྲིམས་ཞིབ་ལས་ཁུངས་ཀྱི་དྲུང་ཆེ། སྤྱི་འཐུས་ལྷན་ཚོགས་ཀྱི་དྲུང་ཆེ། དབུས་འོས་བསྡུ་ལྷན་ཁང་གི་དྲུང་ཆེ། གཞུང་ཞབས་རྣམ་པ། ས་གནས་བདེ་དོན་གྱི་སེར་སྐྱ་མི་མང་300་བརྒལ་བ་ཞིག་མཆོད་འབུལ་དུ་བཅར་བ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་བརྒྱབ་པའི་ཕྱི་ཉིན་དེར་ས་ཡོམ་གྱི་གོད་ཆག་བྱུང་བ་རྣམས་ལ་སེམས་གསོ་གི་གསུང་འཕྲིན་ཞིག་སྩལ་བ་དང་། དེ་གི་ནང་དུ་ས་ཡོམ་གྱི་གོད་ཆག་དེ་ཡི་རྐྱེན་པས་འདམ་གཞུང་ས་ཁུལ་དང་ལྷ་སའི་ནུབ་ཕྱོགས་ཀྱི་ཉེ་འཁོར་ས་ཁུལ་དུ་ཆུ་སྐྱོན་བྱུང་བ་དང་རྒྱུ་དངོས་གྱོང་གུན་བྱུང་བར་ངོས་རང་ཧ་ཅང་བློ་ཕམ་ཆེན་པོ་བྱུང་ཞིང་། ང་ཚོས་རྐྱེན་ངན་དེ་གི་ནང་འཆི་སྐྱོན་བྱུང་བ་དག་ལ་གསོལ་འདེབས་སྨོན་ལམ་རྒྱག་རྒྱུ་དང་། རྗེས་ཤུལ་གྱི་ནང་མི་རྣམས་དང་རང་བྱུང་གོད་ཆག་ཕོག་ཡུལ་རྣམས་ལ་སེམས་གསོ་གི་འཚམས་འདྲི་ཡོད། ས་ཡོམ་གྱི་གནོད་འཚེ་ཕོག་པའི་མི་མང་རྣམས་ལ་ངོས་རང་སེམས་འཚབ་ཆེན་པོ་ཡོད་ཅིང་། གདུང་སེམས་མཉམ་སྐྱེད་མཚོན་ཆེད་གནོད་འཚེ་ཕོག་པའི་ས་ཁུལ་ཁག་ལ་རྒུད་སྐྱོབ་མཐུན་འགྱུར་ཞུ་རྒྱུའི་ཐབས་ལམ་ཞིག་འཚོལ་བཞིན་ཡོད་ཅེས་བཀོད་ཡོད་པ་རེད།